རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ། ང་ཚོ་བཙན་བྱོལ་བ་ཟེར་ཉམས་དམའ་པོ་རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དོ་སྣང་གསར་པ་འདི་དེ་ཡ་གཅིག་གིས་ད་ཨེ་ནི། ཅིག་ངའི་མིང་རུ་ཁོའི་ཏཱ་ལའི་བླ་མ་ཟེར་དུས་ཙམ་ནས་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་བསྡད་མཁན་ཅིག་ཆགས་འདུག་ག། བྱས་ཙང་ང་ཚོ་བོད་པ་ཅིག་སོ་སོའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་པོ་འདི་འདྲའི་ཞིག་ཡོད་པ་ཡིན་དུས་ཙམ་ནས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་པ་ཚོ་ལ་ཡང་མཐོང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ཁྱེད་རང་ཚང་མ་ལོ་སེམས་ལ་ང་བོད་པ་ཡིན་བསམ་པ་དེ་སྤོབས་པ་བྱས་བྱས། ཤེས་སོང་ཨ། ཨེ་ནི། བོད་པ་ཡིན་པའི་རྟགས་མཚན་རུ་ཁོ་ལ་སེམས་པ་བཟང་པོ་དགོས་པ་རེད། ཤེས་སོང་། ཅིག་སེམས་བཟང་པོ་ཅིག་གིས། ཨེ་ནི་དེའི་ཐོག་ལ་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བྱས་པ་དེ་ཚོའི་ཐོག་ལ་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས་བྱས་བྱུང་ན། ཨེ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་འདི་ཡི་དེ་སྤོབས་པ་བྱེད་ཆོག་པ་ཆགས་བསྡད་ཡོད་རེད། ཤེས་སོང་། སེམས་སྐྱིད་པོ་བྱེད་སྡོད་ཨ། ཨེ་ནི་ངས་དེ་བོད་པ་ཚོས་འགོ་ཁྲིད་བྱེད་འདུག་བསྡད་ཀྱི་ཡོད་རེད་ལ། ཕལ་ཆེར་ད་ད་དུང་ལོ་15་20་ཅིག་ང་བསྡད་ཀྱི་རེད། ཨེ་ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱེད། ཨེ་ནི་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་བྱས་བྱས་ཨེ་ནི་སེམས་བཟང་པོ་ཅིག་གི་མི་ཞིག་བྱེད་ཨ། བོད་པ་ཟེར་ལབ་དུས་བསམ་པ་ངན་པོ་ཅིག་གིས་མ་བརྩི་ཡ་ཅིག། བོད་པ་ཟེར་ལབ་དུས་ཁ་ནས་གད་མོ་བགད་ཀྱི་ཡོད་རེད་ལ་སེམས་ནས་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཤེས་སོང་། འདུག་སེ་བྱེད་ཨ། དེ་ད་ག་ཡིན།